ཡ་ད་ཁ་ལག་རེད་ཤག་ད་རེས་རྣམ་པ་ཚོ་ལ་ཡ། གཟའ་ཉི་མ་གི་ཁ་ལག་ད་རེས་ང་རང་མི་གཅིག་རེད། ད་འདི་ཟས་གཞན་ད་མི་གཅིག་ཡིན་ནས་ཟས་འོར་མ་གཏོགས་ད་ཟ་ཁང་ཟ་ད་ན་དཀའ་ལས་རེད་དོ། འོ་འདུག་སེ་ད་རྣམ་པ་ཚོ། འོ་ཡ། ཁ་ལག་ཞིག་ཟོས་ཨ་ནི། ཨ་ནི། ཌི་ནར་དང་མཉམ་དུ་ཡིན་ད། ཌི་ནར་དང་མཉམ་དུ། ད་ད་རེས་མི་གཅིག་ལ་ཡ་ཉི་མ་གཅིག་ཞོགས་ཀས་ཟོས་པ་ཡིན་ན་དགོང་དག་བར་དུ་ནི་ཕི་རིཇ་ནང་བཞག་ཅིག་བྱས་འདུག་བ། བར་བར་ཡང་བསྐྱར་ཟོས་ཏེ་དཀའ་ལས་འདུག་བ། འོ་དེ་འདི་ཟ་བ་ད། ཕྱི་ལོགས་ཟ་ན་པེ་ཤ་སྤྲད་པ་རེད་བ། ནང་ལོགས་ཟ་ན་ནི་ཡང་སོ་སོ་དེ་སྤེ་ཤལ་རེད་བ། ཕྱི་ལོགས་སྤྱིར་བཏང་གི་ད་ཞེ་དྲག་ཟ་བས་ན་ན་ཚ་མང་པོ་ཞིག་སླེབས་འདུག་བ། གཞུང་གི་འདི་བ་གི་དེ་ཟ་ཁང་དུ་ཁ་ལག་ཟ་ན་ཡག་པོ་ཞིག་བཟོ་གི་མ་རེད་བ། བསམ་བློ་བཏང་བས་ན་ནང་ལོགས་དུ་མཐོང་བ་མ་རེད། ག་འདྲ་ག་འདྲ་བཟོ་གི་ཧ་གོ་མ་རེད་བ། ད་མ་ཕྱི་ལོགས་ཁྱོན་འདི་གཙང་མ་ཞིག་འདུག་ག་ཁྱིམ་གོ་རེད་མ་གཏོགས་བཟོས་ས་ནང་ལོགས་ལྟ་གི་ཙམ་ཡང་ག་ཅོ་མ་ཅོ་ཡོད་རེད་བ། འོ་འདི་གི་བསམ་ཚུལ་དེ་འདི་ཙམ་ཏོག་ཙམ་ཁག་པོ་འདུག་བ། འོ་འདི་ད་དེ་ཙམ་སོ་སོ་རང་ནང་ལ་བཟོས། སོ་སོ་རང་ནང་ལ་བཟོས། སོ་སོ་རང་ཟ་ན་ཡག་ཤོས་རེད་ཞེས་ཞུས། ད་འདི་དགའ་སེ་དང་པོ་བླུགས་བྱས་ད། དགའ་སེ་འདིས། ད་ད་རེས་དགའ་སེ་རྫོགས་སོང་ད། འདིས་དགའ་སེ་འདི་ཡར་བཀྲག་གཞི་ནས་ངས་ཟས་ཆེར་བྱས། འོ་འདི་ལུས་ཟེར་ད་དགའ་སེ་འདི་རྗེས་ལ་ཨ་ནི་ག་རེ་ལས་རྣམ་པ་ཚོ་ཧ་གོ་ཡོད་པ། ད་འདི་སི་ཏི་ཡི་གང་ཟག་དང་པོ། དང་པོ་འདུག་བཙོང་ཞེས་བླུགས་པ་དེ་རེད། བཙོང་དེ་འདུག་ཨ་རྣམ་པ་ཚོ། འོ་དེ་བཙོང་དེ་ངེད་ལ་བླུགས། བཙོང་དེ་ད་བཙོང་དེ་ཚོ་ན་བཙོང་དེ། ད་ཕ་ཡ་ཡག་པོ་ཆོག་པ་དེ་སེའུ་རོ་ཆགས་སོ་གོ་ད་ནི་ཞབས་པོ་ཆགས་ཀྱི་རེད། དེ་སེའུ་རོ་ཆགས་སོ། འདི་ཟེར་གྱི་ཨ་ནི་དགའ་མོ་དེ་མཉམ་དུ་བྱེད་འདུག་དགའ་མོ་ཟེར་དེ་བླུགས་རེད་ཤག་འོ་དེ། འོ་དེ་གི་ཟེར་ཤག་ཟེར། ད་དེ་སེར་པོ་ཆག་ཆག་བར་དུ། བཙོང་དེ་སེར་པོ་ཨེ་ཆག་པ་ནི། དེ་མ་ས་ལ་འདི་ལོ་ཞེས་པ་ནི་ཡག་པོ། ཨེ་ཨེ་ད། ཁ་ཤས་ཀྱིས་བཙོང་ལམ་སང་བླུགས་ནས་ལམ་སང་མ་ས་ལ་ཡོད་ག་རེ་རྒྱག་རྒྱུ་མེད་པ། བཙོང་དེ་བླུགས་ཚར་བ་ལ་ག་ཚད་དེ་ཏིས་ཕ་རའི་བྱས་ནས་འདི་ག་ལ་བཙོང་དེ་བླུགས། བཙོང་དེ་བླུགས་ཚར་བ་དང་ཏིས་ཕ་རའི་ག་བ་རེད། བཙོང་དེ་སེར་པོ་འདྲ་ཆགས་པ་ཨ་ནི་གཞི་ནས་འདི་རྒྱབ་དང་ཊོ་མ་ཊོ་བླུགས་དང་ཨ་ནི་ཡག་པོ་ཞེས། འོ་འདི་སུ་དང་། ད་དེ་རིང་ང་སབ་ཇི་འདི་བཟོས་པ་རེད་ཟེར་དེ་རེད། འདི་ལེ་ཌིས་ཕིང་གར་ལ་ཨ་ནི་འདི་ག་རེ། ཨ་ནི་ལེ་ཌིས་ཕིང་གར་བྱས་ཨིན་གི་རིན་ཆི་ལི་བྱས། ཨ་ནི་གཅིག་འདི་རེད་ད་བའི་གོན། ལེ་ཌིས་ཕིང་གར་གི་རིན་ཆི་ལི་བའི་གོན། འོ་འདི་གསུམ་འདི་གཅིག་ཟེར་ཡིན་ད་ད་རེད། ལགས་སོ་ཡ་ད། ཚྭ་ཞིག་རྒྱག་འོ་ད། ཚྭ་གཡས་ནས་རྒྱབ་ཤོག་རེད། གཡས་ནས་རྒྱབ་ན་ཁོ་ནམ་ས་ཟིན་ཁེ་བ། ཚྭ་དེ་ནམ་ས་འཇུ། ནམ་ས་ཚོས་ལ་མགྱོགས་ཤོག་ཁ་ཆེ་ཚྭ་རྒྱག་ཡོད། ཁ་ཆེ་ཚྭ་ངན་བླུགས་རེད། ཨ་ན་མེད་ན་བཟོ་རོགས་སུ་བྱེད་ནས། ཨ་ནི་མ་ས་ལ་དེ་བས་རྒྱབ། ཞེ་དྲག་རྒྱག་ཡ་མ་འདུག་བས་ཟེར། མང་པོ་ཞེ་དྲག་རྒྱག་ཡ་མ་འདུག་ཡོད་ཟེར། ད་དེ་རིང་གོ་ཁ་ལེན་ད། གོ་ཁ་ལེན་ཨ་འདི་ཟེར། ཁ་ཤས་ནུ་ར། གོ་ཁ་ཅིག་ལ་ཕན་ཁོག་རེད་ཟེར། འདི་ཟེར། ཁ་ཤས་གྲིབ་སྐྱོན་འཇིག་རེད་ལབ་ད། ཨ་རེ་ཆེ་ལ་ཐོང་པ། ད་དེ་ཊོ་མ་ཊོ་དང་ཊོ་མ་ཊོ། ཊོ་མ་ཊོ་འགྲོ་ད་དེ། ད་རྣམ་པ་ཚོ་ཡ། ད་སི་དེ། ད་ནི་འཛིན་བྱེད་ད། ཨ་ཞིབ་བྱེད་ད། དང་པོ་ག་རེ་སྣུམ། སྣུམ་གྱི་རྗེས་ལ་ག་སེ། ག་སེ་ཏིས་ཕ་རའི་བྱེད། ཏིས་ཚ་པོ་ཆགས་སོང་ཨ་ནམ་ས་བཙོང་འགྲོ། བཙོང་དུ་ཏིས་སེར་པོ་འགྲོ་བཟོས་ཕ་རའི་བྱེད། ཨ་ཏིས་སེར་ཐུག་གི་ཆ་ར་ཨ་ནི། འདི་ལུག་ག་མོ། ཇན་ཇར། ཇན་ཇར་དང་ཨ་ནི་གར་ལིག་བླུགས་རོ། དེ་རིང་ངས་གར་ལིག་བླུགས་མེད། ཨོ་འདུག་སེ་རྣམ་པ་ཚོ། ད་འདུག་བྱས་སོང་ང་། ད་འདུག་བྱེད་དུས་ཙམ་པ་ལ་ད་འདི་རྗེས་ལ་ག་བླུགས་རེད། བཱས། འདི་རྗེས་ལ་འདི་ལ། འདི་འདུག་བ། འདི། ཨོ། བིན་ཌི། ཨ་ནི་གི་རིན་ཆི་ལི། ཨ་ནི་བའི་གོན། འོ་དེ། ད་རེས་འདི་གསུམ་གྱི་སྣ་ཁ་གསུམ་གྱི་བླུགས་ཡ་ཡིན་ད། རྣམ་པ་ཚོ་ཟེར་རོགས་གནང་ཨ། དང་པོ་འདི་པ་ཆ་ཡག་པོ་འདུག་འཇུག་པ། འདི་ཡག་པོ་འདུག་གོ་ད། ཊོ་མ་ཊོ་ཡག་པོ་འདུག་ཨ། ཊོ་མ་ཊོ་ཡག་པོ་འདུག་ད་ཨ་ནི་ཡག་པོ་རེད། ཊོ་མ་ཊོ་ཡག་པོ་འདུག་དངོས་གནས་བྱས་ན་དེང་སང་ཊོ་མ་ཊོ་འདི་ཆུ་དེ་ཚ་པོ་བཟོས་རོགས། འདི་ཚ་པོ་བཟོས་རྗེས་ཨ་ནི་ཁོ་པགས་པ་དེ་མར་བཤུས་ནས་ནང་ལོགས་དེ་བཟོས། ནང་ལོགས་དེ་བཟོས་པས་ན་དཔེ་མ་སྲིད་ཡག་པོ། ད་ད་ལྟ་དེ་བྲེལ་བ་ང་ཕར་འགྲོ་དགོས་བྱུང་ཙང་འདི་གི་བྱུང་མ་སོང་། གཞན་འདི་དཔེ་ཡག་པོ་གང་ཡིན་ཟེར་ན། ཊོ་མ་ཊོ་པགས་པ་དེ་གི་ནང་ལོགས་ལ་ན་ཚ་བཟོ་ཡ་ཉེན་ཁ་རེད་བ། འོ་དེ། ད་དེ་དང་ན་ཚ་བཟོ་ཡ་ཟེར་ན་ད་ད་ལྟ་བར་དུ་ང་ཚོས་སྔོན་མ་ཆུང་ཆུང་སྒང་ནས་ཀྱི་པགས་པ་དེ་ལྟ་དགོས་པ་ཟ་ཤོག་བ་ཚང་མ་ད་ལྟ་བར་དུ་ཧྲ་ཏག་ཏག་བསྡད་ཡོད་རེད། གལ་གལ་ཆེ་མི་འདུག་ད་འཕྲོད་བསྟེན་དེ་ཤུགས་ཆེ་རུ་ཆེ་རུ་འདུག་ཡང་འདི་ཚོ་གྲས་འདི་ཚོ་དེ་གནོད་ཀྱི་བ་འགྲོ་ཆེ་རུ་འདུག་བ། འོ་དེ་འདྲ་རེད་ཞུ་ཡ། དེ་དེ་ཚེ་ཚ་ཞིག་བླུགས་ཤོག་རོ། ད་ང་ཚོ་ཁ་ཆེ་ཚ་མཐོ་པོ་ཟ་མཁན་དེ་རེད། ཁ་ཚ་ཚ་དམའ་བོ་ཟ་མཁན་རེད་བ། ད་ང་ཚོ་འདི་ཚ་མཐོ་རེད་འདུག་བ། མཐོ་རེད་འདི་འདི་མ་ཟ་ན་ཡོང་མ་རེད། ད་མ་བྱུང་ན། ཚ་དེ་ཁ་ལག་ཟོས་ཚར་ནས་རྗེས་ལ་ཡག་ཡ་དེ་ནི་ཡག་པོ་མ་རེད། ད་དང་པོ་ནས་ཏག་ཏག་ཚེ་མིག་ལྟ་རོགས་ཏག་ཏག་འདུག་རེད་ད། ཨ་ནི། ཨ་ནི་ཞི་གནས་སོ། ད་དེ་དང་ད་དེ་གཉིས་ཀ་ལུགས་ད། འོ་དེ། ད་དེ་དང་མོ་དང་མཉམ་དུ་ལུགས་ད། བའི་གོན། ཨ་ནི་གི་རིན་ཆི་ལི་ལ་སང་། ད་དེ་མཉམ་དུ་ལུགས། ད་དེ་ཟོས་ཚར་བ། ཉི་མ་བཞི་བཞག་ཡ་ད་དེ། ད་མི་གཅིག་པུ་ར་ཟ་ར་མ་ར། ད་འདི་ཕི་རིཇ་ནང་བཞག་ཌིབ་ཕི་རིཇ་ནང་བཞག་ཨ་ཟོས། བཞག་བཞག་བཞག་ང་ཚོ་ཕྱི་རྒྱལ་དུ་བར་བཞུགས་བྱས་ན་འདི་རེད་ད། ཁ་ལག་དང་པོ་ཁོ་རང་ཟོས་མ་ཤེས་ན་ཡང་བསྐྱར་དེ་ཟོས་བྱས་ནས་སླེབས་ནས་མོ་བ་ཟོས་ཡ་དུས་ཚོད་མི་འདུག་ཁོ་ཚོ་ལ། ང་ཚོ་ཕྱི་རྒྱལ་ཚེ་ཡུ་ཊུབ་པ་ཞུ་མཁན་ཚོ་ཚང་མ་ལ། ཁོ་ཚོ་ག་རེ་ཟེར་ན་ཁ་ལག་ཁོ་རང་འདུག་བྱས་ནས་ཟོས་བྱས་ཁོ་རང་ཚོ་ཌིབ་ཕི་རིཇ་ནང་བཞག་ཚུར་སླེབས་དུས་ཡང་མར་བཏོན་ཚ་པོ་བཟོས་འཕྲོ་བརླག་འགྲོ་གི་མ་རེད་པ། འདི་ག་ལེ་ཟེར་ཚུལ་ལ། འོ་འདུག་སེ་ད་རྣམ་པ་ཚོ། ད་ངས་ཀམ་པི་ལིཊ་ཚང་མ་བཏོན་ནས་རྣམ་པ་ཚོ་ལ་ཡང་ག་འདྲ་བཟོ་དགོས་མེད་དང་ག་རེ་ག་རེ་བཟོས་པ་དེ་རིང་ངེད་ཀྱི་ཁ་ལག་དེ་ག་རེ་རེད། བའི་གོན། ལེ་ཌིས་ཕིང་གར། ཨ་ནི་འདི་རེད་ཨ། ག་རེ་ཟ། ལེ་ཌིས་ཕིང་གར། བའི་གོན། and green chili། འོ་འདི་རེད་ད། ཨ་ནི་ཕ་གིའི་འབྲས་བཟོས་བྱས་རོ། ད་རེད་ད། ལགས་སོ་རྣམ་པ་ཚོ། ཚང་མ་གཟིགས་གནང་ཡོད་ཀྱི་རེད་ག་འདྲ་ཡོད་མེད། ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་ཞུ་ཡ་ཡིན། འདི་ང་རང་ཚོ་གྲོགས་པོ་དང་ཡུ་ཊུབ་པ་ཆོས་ཀྱི་ཡུ་ཊུབ་པ་ཚང་མ་གྲོགས་པོ་འགྲོ་གི་རེད། གྲོགས་མོ་ལ་འགྲོ་གི་རེད། པཱ་ལགས་ཨ་མ་ལགས་ཚོ་ལ་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།